ཚང་མ་ལ་གཟའ་ཉི་མ་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་རིང་གི་སློབ་ཚན་ག་རེ་ལབ་ན། མདུན་སྐྱོད་ཞེས་པ་དེ་རེད་ར། ཨ་ནི་མདུན་སྐྱོད་ལབ་ན་ད་མདུན་དུ་སྐྱོད་པ། སྐྱོད་ལབ་ན་འགྲོ་བའི་དོན་ར། ཨ་ནི་མདུན་སྐྱོད་ལབ་ན་ད་སོ་སོ་ད་ག་འགྲོ་བ་མ་ཡིན་པ། སོ་སོ་གི་ཕུགས་བསམ་དང་དམིགས་ཡུལ་གྱི་དེ་འདྲ་གི་ཆེད་དུ་ད་ཨ་ནི་སོ་སོ་གི་འབད་བརྩོན་བྱེད་པ་ཞིག་ར། དེ་འདྲ་ཅིག་གོ་གི་འདུག་ར། ད་དེ་ལ་ཨིན་ཇི་ནང་ལ་always growing ལབ་བཞག་རེད། འདི་ལ་always growing ལབ་ན་སྤྱིར་བཏང་always ལབ་ན་ག་རེ། ག་དུས་ཡིན་ན་ལབ་ར། growing ལབ་ན་ཨ་ནི་འཚར་ལོངས་བྱུང་བ་སྐྱེ་བ། ང་ཚོ་རྩྭ་དང་མེ་ཏོག་ལ་སོགས་སྐྱེ་བ། སྤུ་གུ་ཡིན་ན་ཡང་འཚར་ལོངས་བྱུང་བ་དེ་འདྲ་ཅིག་གོ་ར། ད་དེ་ནས་ཡིན་ན་ག་དུས་ཡིན་ན་འཚར་ལོངས་བྱུང་ལབ་ན་དེ་འདྲ་ཞིག་བསྒྱུར་ན་འགྲིག་གི་མི་འདུག་གང་ཡིན་ལབ་ན་ཁོ་always growing ལབ་ན་ནང་དོན་ཁོ་རང་ག་རེ་རེད་ཟེར་ལབ་ན་མདུན་སྐྱོད་བྱེད་པ་ལ་གོ་གི་འདུག་ར། འོ་དེ་འདྲ་བྱས་ཨ་ནི་རྩོམ་པ་པོ་དེ་ག་ནི་ཇུ་ལི་ལི་སི་ཀ་ལབ་ཡོད་རེད། Dad auctioned off his faithful red tractor, rented out the land, and retired from farming in 1982. Dad ལབ་ན་པཱ་ལགས་ལ་གོ་ར། དེ་ནས་auctioned off ལབ་ན་ག་རེ་ལབ་ན་ང་ཚོ་བོད་སྐད་ནང་ལ་དེ་ལ་རིན་སྤར་ཚོང་སྒྱུར་ལབ་ཀྱི་འདུག་ར། ཨ་ནི་དཔེར་ན་ང་ཚོ་ཅ་ལག་འདྲ་གོང་ཆེན་པོ། ད་དཔེར་ན་དངོས་པོ་རྙིང་པ་ཡིན་ན་ད་རྩ་ཆེན་པོ་བརྩི་བ་ར། ཐང་ག་འདྲ་བོ་དེ་འདྲའི་རི་མོ་འདི་རྙིང་པ་ཅིག་ཡིན་པ་ཡིན་ན་ཕྱི་རྒྱལ་དེ་ཚོ་ག་རེ་བྱེད་ཀྱི་འདུག་ན། དང་པོ་ཁོ་རང་གོང་ཆེན་པོ་སྤྲད་ནས་ཉོ། གཞུག་ནས་ནི་ལོ་མང་པོ་ཕྱིན་འགོར་བའི་རྗེས་ལ། ད་དཔེར་ན་སྤོ་སྤོ་རྨོ་རྨོ་གི་རིང་ལ་ཅ་ལག་དེ་འདྲའི་རྙིང་པ་བྱས་ན། ཨ་ནི་ཁོ་ཚོ་ཚུ་དང་ཚ་བོ་གི་ཚ་མོ་གི་སྐབས་སུ་བཙོང་ནས། ད་དེ་དུས་སྐབས་སུ་ད་ཅ་ལག་རྙིང་པ་ཅ་ར་ཡི་གོང་ཆེན་པོ་ད་ཡིན་པ་གི་དེ་འདྲས་བྱུང་གི་འདུག་དེ་དུས་སྐབས་སུ་ག་འདྲ་བཙོང་གི་འདུག་ན། མི་གཅིག་གིས་དཔེར་ན་སྒོར་མོ་ས་ཡ་2་སྤྲད་ཀྱི་ཡིན་ན། བཙོང་བྱ་ཞིག་རེད་མི་འདུག་ར། ག་འདྲ་ཅིག་ན་ནི་དེ་འདྲ་ཚོང་ཁང་ཆེན་པོ་ཞིག་ནང་ལ་མི་ཚང་མ་ཚོང་པ་ཚང་མ་འཛོམས་ནས་ནི་ཚོང་མཁན་དེ་གི་སྒང་ནས་ད་ག་འདྲ་ཅིག་ན་ན། ཨ་ནི་མི་གཅིག་ལ་ནི་ག་ཚོད་སྤྲད་ཀྱི་ཡིན་ལབ་ཙང་མ་མི་གཅིག་གིས་དཔེར་ན་ས་ཡ་217་སྤྲད་ཀྱི་ཡིན་ལབ་ན་མི་དང་པོ་དེ། ཨ་ནི་མི་གཞན་པ་ཚང་མ་ངས་དེ་ལས་ཀྱང་མང་ང་སྤྲད་ཀྱི་ཡིན། དེ་ལས་ཀྱང་མང་ང་སྤྲད་ཀྱི་ཡིན་ལབ་ར། ཨ་ནི་ཆུ་ཚོད་ཕྱེད་ཀ་ནས་ཡང་མིན་ན་ཆུ་ཚོད་1་གི་ནང་ཁུལ་ལ་ཁོས་ད་ང་ཚོ་ཁྲིམས་ཁང་ནང་ནས་རྡུང་ཡ་ཅིག་འདུག་ཁྲིམས་དཔོན་ལ་རྡུང་ཡ་ཅིག་འོ་དེ་འདྲའི་ནང་བཞིན་གྱི་དེ་འདྲ་ཅིག་ཐོ་བ་འདྲ་ཅིག་གིས་ཅིག་རྡུང་བཞག་གི་འདུག་ར། ཨ་ནི་ཐག་བཅད་ཀྱི་འདུག་ཐག་བཅད་ཙམ་མ། འདིའི་ནང་ལོགས་ལ་མི་100་འཛོམས་ཡོད་ན་རེད། དེའི་ནང་ལོགས་ནས་ད་ཟས་ཀྱི་གོང་ཆེ་ཡ་སྤྲད་ཀྱི་ཡིན་ན་འོ་དེ་ལ་བཙོང་བཞག་གི་འདུག་ར། འོ་དེ་འདྲ་ཞིག་ལ་auction ལབ་གི་འདུག་ད་auctioned off ལབ་ན་ED རྒྱབ་ད་དེ་ག་རེ་ལབ་ན། ང་ཚོ་འདི་བ་གོ་གི་འདུག་ར། ཨ་ནི་པཱ་ལགས་ཀྱིས་auctioned off his faithful red tractor. ཨ་ནི་tractor ལབ་ན་ད་ནི་tractor ལབ་ན་ང་ཚོ་ཞིང་ཁ་རྨོ་ཡ་ཅིག་ཡོད་ར། དེ་རྨོ་བྱེད་དེ་ལ་གོ་གི་འདུག་འཕྲུལ་ཆས་འདི་ལ་གོ་གི་འདུག་ར། ད་ག་རེ་ལབ་ན་ན། ཁོ་རང་གི་འཕྲུལ་ཆས་དེ་བཙོང་རེད་ཟེར། འཕྲུལ་ཆས་དམར་པོ་དེ་བཙོང་རེད་ཟེར། ག་འདྲ་ཞིག་བཙོང་རེད་ལབ་ན། His faithful ལབ་ད། faithful ལབ་ན་སོ་སོ་ཡིད་ཆེས་བྱེད་རོགས་པ་དང་ཡིད་རྟོན་བྱེད་རུང་བ་ཅིག་ལ། ཡིད་བརྟན། ང་ཚོ་ཡིད་ཆེས་བྱེད་ཆོག་པ་མི་གྲོགས་པོ་ཅིག་ན་faithful friend ལབ་ན། ཨ་ནི་སོ་སོ་ང་ཚོ་བློ་གཏད་ཆོག་པ་གི་གྲོགས་པོ་ཅིག་ལ་གོ་གི་འདུག་ར། ཨ་ནི་ད་ལྟ་faithful red tractor ལབ་ན། སོ་སོ་གི་ད་ཅ་ལག་ཅིག་ན་ད་ཅིག་ང་ཚོ་བློ་གཏད་ཆོག་ས་ཅིག་ཡོད་ར། དཔེར་ན་ཅ་ལག་དེ་ད་དེ་རིང་ཅ་ལག་དེ་བེད་སྤྱོད་བཏང་ཡིན་ན། ད་དེ་ད་ང་ད་ཅིག་ཆག་ཡ་དང་དེ་འདྲའི་གི་སྒང་ནས་སོ་སོ་དཀའ་ངལ་མ་འཕྲད་ཡ་གི་སོ་སོ་ཡིད་ཆེས་ཡོད་ཅིག་ར། དེ་འདྲའི་གི་སྒང་ནས་ཅ་ལག་འགྲིམ་པོ་ལབ་རང་ཚོ་ཅ་ལག་དཔེ་བེད་སྤྱོད་ཆེན་པོ་ཡོད་པ་དང་། ཨ་ནི་ཁོ་ལམ་སང་ཆག་ཆོག་ཆོག་མ་ཡིན་པ་དེ་འདྲས་ཅིག་གོ་གི་ཡོད་ས་རེད། ཨ་ནི་ཁོ་རང་གི་དེ་བཙོང་རེད་ཟེར། ད་འདི་གི་ང་ཚོ་ཞིང་ཁ་རྨོ་ཡ་དེ་བཙོང་རེད། བཙོང་སྟངས་དེ་ག་འདྲ་བཙོང་ལབ་ན། ཨ་ནི་རིན་སྤར་ཚོང་སྒྱུར་གི་སྒང་ནས་ད་ལམ་ནས་བཙོང་རེད་ཟེར། ཨ་ནི་ད་ཁོ་རང་ག་རེ་བྱས་ན་མི་གཅིག་གིས་ད་ཨ་ནི་ང་ཚོར་ཌོ་ལར་1000་སྤྲད་ཀྱི་ལབ་ན། ཨ་ནི་དེ་གཅིག་མི་གཞན་པ་ཅིག་དེ་ལས་གཅིག་གང་སྤྲད་ཀྱི་ཡིན། དེ་ལས་གཅིག་གང་སྤྲད་ཀྱི་ཡིན། མཐའ་མ་སྔ་མ་ཁོ་རང་གི་ཀུང་སི་ཆེ་ཡ་སྤྲད་ན་འོ་དེ་ལ་བཙོང་རེད་ཟེར། ཁོ་རང་གི་བྱ་བ་དང་པོ་དེ་ནི་ཁོ་རང་གི་ད་ལྟ་འཕྲུལ་འཁོར་དེ་བཙོང་རེད་ར། གཉིས་པ་དེ་ཁོ་rented out། rented out ལབ་ན་ད་ལྟ་གི་auctioned off, rented out, off, out གཉིས་མཉམ་དུ་སྦྱར་འདུག་ཨ་ནི་གང་འདྲ་འདི་ལ་phrasal verbs ལབ་ཀྱི་རེད། བྱ་ཚིག་དང་བྱ་ཚིག་མཉམ་དུ་ང་ཚོས་ཕྲད་བརྒྱབ་ནས་ཁོ་མཉམ་དུ་ལས་ཀ་བྱེད་ཡ་ཅིག་ར། བྱ་བ་མཉམ་དུ་བྱེད་ཡ་ཅིག་འོ་དེ་འདྲ་ཅིག་ལ་phrasal verbs ལབ་ཀྱི་རེད། ཨ་ནི་rent ལབ་ན་གླས་པ། ང་ཚོས་ན་ཁང་པ་གླ་ལ་rent ལབ་ཀྱི་འདུག་ཡང་། ཨ་ནི་གླ་ཆ་ལ་ཡང་rent ལབ་ཀྱི་འདུག་ཨ་ནི་rented ལབ་ན་འདི་ED བརྒྱབ་འདུག out ལབ་ན་ཕར། ཁོ་རང་གི་ས་ཆ་དེ་ཟེར། rented out land ས་ཞིང་ཅིག་ཡོད་ར། ང་ཚོ་ས་ཆ་ཞིང་ཁ་རྨོ་ས་གི་ས་དེ་ནི་མི་གཞན་པ་ནས་གླ་རེད་ཟེར། ཁོ་དང་པོ་དེ་གཅིག་བཙོང་སོང་། བཙོང་ཡ་དེ་ཁོ་རང་འཕྲུལ་ཆས་དེ་བཙོང་རེད། ཡིན་ན་ཡང་ས་ཆ་དེ་བཙོང་ཡོད་མ་རེད། གླ་བཞག་རེད་ར། ཨ་ནི་ཁོ་རང་ལོ་གཅིག་ལ་ཨ་ནི་ད་ཅིག་བརྒྱ་ཆ་ཟིན་ན་རེད། ཁོ་རང་ལ་ཚུར་པ་བེ་བྱོས་ཡ་མིན་ན། ད་ཅིག་ད་ག་རང་ནི་ལོ་གཅིག་ལ་ཨ་ནི་སྒོར་མོ་1000་དགོས་ཀྱི་ཡོད་འདྲ་བོ་ལབ་ན། ཨ་ནི་ད་ག་རང་1000་པ་བེ་བྱོས་ར། ཨ་ནི་retired། from farming in 1982. Retired. ད་ཁོ་བྱ་བ་གསུམ་ཅིག་ཡོད་རེད། དང་པོ་དེ་ཁོ་གི་ཅ་ལག་དེ་བཙོང་རེད། གཉིས་པ་དེ་ཁོ་ཨ་ནི་ས་ཆ་དེ་ཕར་གླ་རེད། གསུམ་པ་དེ་ཁོ་རང་ང་ཚོ་རི་ཊ་ཡར་ལ་རྒན་ཡོལ་ཞུ་བ་ལ་ལབ་གི་ར། ཡིན་ན་ཡང་ད་ལྟ་ཁོ་ལས་ཁུངས་ང་ཚོ་ལས་བྱེད་ཅིག་ཡིན་ན་ཡང་རྒྱལ་ཁབ་གཞུང་གི་ལས་བྱེད་ཅིག་ཡིན་ན་དེ་ཡང་རྒན་ཡོལ་ཞུ་བ་ལ་ཅིག་རྒན་ཡོལ་གི་ཨ་ནི་གླ་ཕོགས་ང་ཚོ་ཟླ་ཕོགས་ཡོད་པ་དང་དེ་འདྲས་ཡོང་གི་ར། ཡིན་ན་ཡང་ད་ལྟ་གི་ག་རེ་ལབ་ན་ངལ་གསོ་རྒྱག་ལ་གོ་གི་ར། ཨ་ནི་ཕར་མིང་ལབ་ན་ཞིང་ཁ་འདེབས་ལས་ཀྱི་ལས་ཀ་དེ་ལ་གོ་གི་རེད་ར། ས་ཞིང་འདེབས་ལས་ཀྱི་ལས་ཀ་དེ་ནི་ག་དུས་བྱས་ན་1982ལོ་ལ་ཁོ་རང་གི་ཨ་ནི་སོ་སོའི་ལས་ཀ་ནམ་རྒྱུན་ཁོ་ཞིང་པ་ར། ཞིང་པ་གི་ལས་ཀ་དེ་ནི་ཁོ་རང་ངལ་གསོ་རྒྱབ་ཡིན། ངལ་གསོ་བྱས་ཡིན་ལབ་གི་རེད། ད་མདོར་ན་ག་རེ་ལབ་ན། ད་ཞིང་པ་ང་པཱ་ལགས་དེ་ཞིང་པ་ཅིག་ཡིན་པ་ཡིན་ན་ངའི་པཱ་ལགས་དེ་ག་རེ་བྱས་ན་དང་པོ་ཁོ་རང་གི་ད་ཞིང་ཁ་ང་ཚོ་ལ་ལས་ཀ་བྱེད་དུས་སྐབས་སུ་ཅ་ལག་མང་པོ་ཅིག་ཡོད་ར། ཨ་ནི་ཅ་ལག་ནང་ནས་ཁོ་རང་དཔེ་དགའ་ཤོས་ཅིག་ཡོད་ར། ད་ཡིད་ཆེས་ཅིག་ཆོག་ས་དེ་གི་འཕྲུལ་འཁོར་དེ་ནི་དམར་པོ་དེ་བཙོང་རེད་ཟེར་ར། དེ་ཡང་བཙོང་སྟངས་དེ་ཨ་ནི་གཅིག་གོང་ཆེ་བ་སྤྲད་ན་དེ་ལ་བཙོང་བྱ་རེད་ལབ་རེད། དེ་ནས་ཁོ་རང་ག་རེ་བྱས་ལབ་ན། ཁོ་རང་གི་ས་ཞིང་ཅིག་ཡོད་ར། དེ་གཞན་པ་ཡང་གླ་རེད་ཟེར་ར། གཉིས་པ་དེ་ཁོ་རང་ནི་ས་ཞིང་འདེབས་ལས་ཀྱི་བྱ་བ་དེ་ནས་ནི་སོ་སོ་ངལ་གསོ་བརྒྱབ་རེད་ལབ་གོ། He and mom moved town, but they reserved a small plot of land for garden and returned each week of summer to tend it. ད་ཨ་ནི་དེ་ནི་ག་རེ་བྱས་ལབ་ན། ཁོ་རང་དང་ཨ་ནི་ཨ་མ་གཉིས་ག་རེ་བྱས་ལབ་ན། Move to town ལབ་ན། མུབ་ལབ་ན་སྤོ་བ་ལ་གོ་ར། ས་ཆ་གཅིག་ནས་གཅིག་སྤོ་བ་ལ་གོ་ར། To town ལབ་ན་ང་ཚོ་ན་གྲོང་རྡལ་གྲོང་གསེབ་དེ་འདྲ་ཅིག་ལ་ཨ་ནི་ཁོ་རང་གཉིས་ཀ་ཨ་ནི་སྤོ་རེད་ཟེར། ཡིན་ན་ཡང་། But ཡིན་ན་ཡང་། They reserved. Reserved ལབ་ན་ང་ཚོ་ན་ཨ་ནི་ཟུར་ཉར་བྱས་པ་ལ་གོ་གི་ར། ཟུར་འཇོག་བྱས་པ་ལ་གོ་གི་རེད་ར། དཔེར་ན་ང་ཚོ་ཨ་ནི་ཟ་ཁང་དེ་འདྲས་ལ་འགྲོ་བ་ཡིན་ན་དེང་སང་ཁ་པར་བཏང་ནས་ཨ་ནི་ང་ལ་ཅོག་ཙེ་ཞིག་ཉར་རོགས་བྱེད་ཨ་ལབ་གི་དང་། ང་ཚོ་མདུན་ཅོག་ཅིག་ཉར་རོགས་བྱེད་ཨ། དེ་ནི་ད་ག་ནང་བཞིན་མགྲོན་ཁང་ཅིག་ལ་འགྲོ་བ་ཡིན་ན་མགྲོན་ཁང་ཁང་པ་ལ་ང་ཚོ་རི་ཛརབ་བྱེད་རོགས་བྱེད་འདྲ་ལབ་གི་འདུག་དེང་སང་མང་ཆེ་ཨིན་ཇིའི་སྐད་ཀྱི་རི་ཛརབ་ལབ་དེ་ཟུར་འཇོག་བྱེད་རོགས་བྱེད་ཨ། མི་གཞན་པ་སུ་སླེབས་ན་ཡང་མ་བཙོང་མ་གཡར་རོགས། ཨ་ནི་མི་གཞན་པ་མ་ལབ་རོགས་ཟེར་ར། ད་ག་ནང་བཞིན་གྱི་ད་ལྟ་རྒྱ་གར་འདྲ་བོ་ཡིན་ན་རིགས་སྐྱོ་བ་དང་དེ་འདྲ་ལ་རི་ཛརབ་སིཊ་ལབ་ན་སོ་སོ་རིགས་སྐྱོ་བ་དང་ཨ་ནི་དེ་འདྲ་ཡིན་ན་སོ་རིགས་ལ་ད་སོ་སོ་སྐྱོ་བོ་དེ་ཚོ་ལ་ཤེ་ཌུལ་ཁ་སི་ཊི་ལབ་ནི་ཁོང་ཚོ་ལ་ཨ་ནི་དམིགས་བསལ་གྱི་གཞུང་གི་ད་ཅིག་ལས་ཀ་བྱེད་ས་གི་ཨ་ནི་རྐུབ་བཀྱག་ཉར་གི་འདུག་ཟུར་ཙམ་ཉར་གི་འདུག་ཡིག་ཚད་ཅིག་བཏང་བ་ཡིན་ན་ང་ཚོ་ཡིག་ཚད་60%ད་མི་འབྱོར་ལྡན་གྱི་མི་གཅིག་གི་སློབ་མ་གཅིག་ལ་ལས་ཀ་འཚོལ་དགོས་ན། ཁོ་ཨ་ནི་70%ལོན་པ་དང་ཨ་ནི་འབྱོར་མེད་ཀྱི་མི་གཅིག་གིས་60%ལོན་པ་ཡིན་ན་འབྱོར་མེད་དེ་ལ་ད་ཅིག་གོ་སྐབས་མང་བ་འདུག་བ། ཁོ་ལ་དཔེར་ན་བྱ་བ་དེའི་ཁོངས་ལ་ནི་འབྱོར་མེད་ལ་ཡ་རྐུབ་བཀྱག་15ཡོད་ན་འོ་དེ་ནང་ནས་གཅིག་རག་འགྲོ་གི་ད། འོ་དེ་འདྲ་ཅིག་ལ་རི་ཛརབ་ལབ་གི་འདུག་ར། ད་ཕ་མདོར་ན་ག་ལབ་ན་རི་ཛརབ་ལབ་ན་ཉར་ཚགས་བྱས་པ་ལ་ཟུར་འཇོག་བྱས་པ་ལ་ར། ད་སྒང་ལ་ག་རེ་བྱས་ལབ་ན། ཨ་ནི་ཁོ་རང་གི་ཞིང་ཁ་རྨོ་ཡ་དེ་གཡར་ག་རེ་བཙོང་རེད། ཞིང་ཁ་དེ་གཡར་རེད། ཁོ་རང་ངལ་གསོ་བརྒྱབ་རེད། ཡིན་ན་ཡང་ཁོ་རང་གི་a small plot of land for garden. ཨ་ནི་ང་ཚོ་ཡིན་ན་ད་ཅིག་ལྡུམ་ར་ཡོད་ར། ལྡུམ་ར་ང་ཚོ་མེ་ཏོག་དང་ཨ་ནི་ཚལ་ཞིང་སོ་སོ་ཚལ་འདེབས་ས་གི་དེ་འདྲའི་གི་ཞིང་ཁ་ཆུང་ཆུང་ད་དེ་འདྲའི་གི་ཆེད་དུ་ནི་plot of ལབ་ན་ཆུང་ཆུང་ཅིག་ལབ་དགོས་རེད། དུམ་བུ་ཆུང་ཆུང་ཅིག plot of ལབ་ན་ཡང་བསྐྱར་ང་ཚོ་ག་རེ་ phrasal verb ལབ་ཡ་དེ་རེད། Plot of, smaller plot of land. ད་ང་ཚོ་ཞིང་ཁ་དེ་ནི་ད་ཚང་མ་ལ་མ་བཞག་ཅིག་བརྒྱ་ཆ་ཡིན་ན་བརྒྱ་ཆ་ཉུང་ཤོས་ཆུང་ཆུང་ཅིག་ཡོད་ར། བརྒྱ་ཆ་ཆུང་ཆུང་ཅིག་ཁོ་རང་གཉིས་ཉར་ཚགས་བྱས་རེད། ཟུར་འཇོག་བྱས་རེད། ག་རེ་བྱས་ལབ་ན་ for garden. ཨ་ནི་ཞིང་ཁ་དེ་འདྲའི་ཚལ་ཞིང་འདྲ་ཅིག་ངོས་ཅིག་ཆེད་དུ་ཁོ་རང་གཉིས་ག་རེ་ཨ་ནི་ཉར་ཡོད་རེད། And returned each week for summer to tend it. ཁོ་གཉིས་གང་འགྲོ་སོང་ལབ་ན་སྤོར་སོང་ལབ་ན་གྲོང་རྡལ་ལ་ཡོད་ར། ང་ཚོ་གྲོང་རྡལ་ཨ་ནི་གྲོང་གསེབ་འདྲ་ཅིག་ལ་སྤོར་རེད། ཡིན་ན་ཡང་ཁོ་རང་གཉིས་ག་རེ་བྱས་ཡོད་ལབ་ན། ད་གིན་ཞིང་ཁ་ཨ་ནི་ཕར་གླ་དུས་སྐབས་སུ་ཨ་ནི་ཁོ་རང་གཉིས་ས་ཞིང་ཆུང་ཆུང་ཅིག་ཉར་ཡོད་རེད་ཟེར། ཉར་ནས་ཨ་ནི་each week of summer ལབ་ན་དབྱར་ཁ་གི་བདུན་ཕྲག་རྟག་པར་ཁོ་རང་གཉིས་ཨ་ནི་return ལབ་ན་ཕྱིར་ཡོང་དགོས་རེད། ཕྱིར་ལོག་ནས་ག་རེ་བྱེད་ལབ་ན། To tend ལབ་ན་ང་ཚོས་འདི་ལ་གོ་རེད་ད། ང་ཚོ་ལྟ་རྟོག་བྱེད་པ་ལ་གོ་གི་རེད་ར། Tend it. To tend it ལབ་ན། It ལབ་ན་ག་རེ་ལ་གོ་ནི་ཞིང་ཁ་དེ་ལ། ད་ལྟ་ཁོ་རང་མེ་ཏོག་ལྡུམ་ར་དེ་ལ་གོ་ར། ཨ་ནི་ལྡུམ་ར་དེ་ལ་ཨ་ནི་ལྟ་རྟོག་བྱེད་པའི་ཆེད་དུ་ཁོ་རང་གཉིས་ཨ་ནི་དབྱར་ཁ་གི་བདུན་ཕྲག་རྟག་པར་ཨ་ནི་ཡོང་དགོས་རེད་ཟེར། ཨ་ནི་ད་ལྟ་དེ་འདྲའི་ལབ་དུས་ཙམ་པ་ ཁོ་རང་གཉིས་ས་ཞིང་ཆེན་པོ་དེ་ག་ནས་ཡོད་ཟེར་ན་གྲོང་ཁྱེར་ཅིག་ལ་གྲོང་ཁྱེར་གྱི་འགྲམ་ཅིག་ལ་ཡོད་ས་རེད་ཟེར་ཡ་ཅིག་འདུག་ར། ཨ་ནི་གྲོང་ཁྱེར་དེ་ནི་ད་གྲོང་ཁྱེར་ནི་ཁོ་རང་གཉིས་ཞིང་པ་དེ་ཕར་ཞིང་ཁ་དེ་ཕར་གླ་ཚར་ར་མི་ལ། ཨ་ནི་ད་ཁོ་རང་གཉིས་ཡང་བསྐྱར་ཚུར་ཡོང་དགོས་རེད། ག་རེ་ཕྱིན་ཡོང་དགོས་རེད། ཁོ་རང་གཉིས་ད་གིན་ཉར་ཚགས་ཡོད་རྒྱུ་དེ་ལ་ཨ་ནི་ས་ཞིང་འདི་ཆུང་ཆུང་ཅིག་ཉར་ཡོད་ས་ར། དེ་ཉར་ཡ་དེ་ཨ་ནི་དེ་ལ་ལྟ་རྟོག་བྱེད་ཡ་ཆེད་དུ་ཁོ་གཉིས་རྒྱུན་དུ་ཡོང་དགོས་རེད་ལ། Winter brought new challenges. Dad had his hips replaced, bypass and cataract surgeries, and a stroke. Yet each spring the garden was planted, watered, lovingly tended, the bounty shared with all. ད་གང་འདྲ་ལབ་ལབ་ན། Winter brought new challenges ར། དགུན་ཁ་ད་དབྱར་ཁ་ཁོ་གཉིས་འདི་འདྲ་ཅིག་སླེབས་ཀྱི་འདུག་ཡིན་ན་ཡང་དགུན་ཁ་ག་འདྲ་ཅིག་ནས་ཁོ་གཉིས་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་རེད་ཟེར། Winter ལབ་ན་དགུན་ཁ་གིས་ཁོ་གཉིས་ལ་ཨ་ནི་དཀའ་ངལ་མང་པོ་འཁྱེར་ཡོང་གི་རེད་ཟེར། ད་མདོར་ན་ཁོ་རང་དགུན་ཁ་ཨ་ནི་ཁོ་ལ་ད་ཅིག་དཀའ་ངལ་མང་པོ་ཅིག་གསར་བ་དཀའ་ངལ་གསར་པ་མང་པོ། Challenges ལབ་ན་དཀའ་ངལ་ལ་གོ་གི་རེད་ར། ཨ་ནི་ད་རིང་ང་ཚོ་སྤྱིར་བཏང་ཆ་ལེན་ཇི་ལབ་ན་ཕ་ཆ་ཚིག་ཡིན་ན་གདོང་གཏད་པ་ལ་གོ་གི་རེད་ར། ཨ་ནི་ཡིན་ན་ཡང་ད་འདི་ཆ་ལེན་ཇི་ལབ་ན་S་ཞབས་ཏོ། ཨ་ནི་མིང་ཚིག་ལ་གོ་གི་ར། ཁོ་རང་ལ་དགུན་ཁ་ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་ལ། ག་རེ་ལབ་ནི་ག་རེ་བྱས་ནས་ལབ་ན། དགུན་ཁ་ག་རེ་བྱུང་ལབ་ན། Dad had his hips replaced. ད་རི་པི་ལེ་སི་ལབ་ན་ང་ཚོ་ཡིན་ན་སྤོར་བ་ལ་གོ་གི་ར། ཨ་ནི་བརྗེ་བ་ལ་གོ་གི་ར། ད་ལྟ་གལ་སྲིད་ང་ཚོ་ད་དཔྱི་མགོ་ཡོད་ར། ཧིབ་སི་ལབ་ན་དཔྱི་མགོ་ལ་ར། དཔྱི་མགོ་གལ་སྲིད་ལས་ཀ་མ་བྱས་པ་ཡིན་ན་ང་ཚོ་དེང་སང་བརྗེ་པོ་རྒྱག་དགོས་ར། ཨ་ནི་དཔྱི་མགོ་གི་ནང་ལོགས་མ་ར་འདི་ནས་ལྕགས་ཅིག་དྲངས་ནས་སོ་སོ་རྐང་པའི་ནང་མ་ལྕགས་ཅིག་དྲངས་ནས། ཨ་ནི་དཔྱི་མགོ་འདི་ལ་ང་ཚོ་འགྲོ་དུས་སྐབས་སུ་འཁོར་གི་ད། དཔྱི་མགོ་འཁོར་ཡ་དང་། དེ་ལ་ནི་འདི་འདྲའི་འཕྲུལ་ཆས་སྦྱར་བྱ་དགོས་ར། འོ་དེ་འདྲས་ཀྱི་ནི་ཁོ་རང་གི་ཨ་ནི་དཔྱི་མགོ་དེ་བརྗེ་པོ་བརྒྱབ་རེད་ཟེར། གཉིས་པ་དེ། བའི་པཱ་སི། བའི་པཱ་སི་ལབ་ན་ག་འདྲ་ལབ་ན་ང་ཚོ་དེ་ལ་ཚིག་གཞན་པ་དེ་ཀོ་རོ་ན་རི་ཨར་ཊི་རི་བའི་པཱ་སི་སར་ཇི་རི་ལབ་གི་རེད་ར། ང་ཚོ་སྙིང་གི་ནང་གི་རྩ་ཡོད་ར། རྩ་མང་པོ་ཅིག་གི་སྙིང་གི་རྩ་ཆེན་ཡོད་ར། རྩ་ཆེན་གྱི་ནང་ལོགས་ནས་ཨ་ནི་སྙིང་གི་རྩ་ཆུང་ལ་ཕར་ཁྲག་འགྲོ་གི་རེད་ར། ཨ་ནི་འགྲོ་དུས་སྐབས་སུ་མཚམས་མཚམས་ཨ་ནི་ཁྲག་ནང་ནས་ཁྲག་མཐུག་པོ་བྱས་ནས་ཁྲག་ནང་ནས་ད་ཁྲག་གི་ང་ཚོ་རྡུལ་ཕྲན་འདྲ་བོ་དེ་ཕར་ཆེན་པོ་ཆགས་ནས་མཐུག་པོ་ཆགས་ནས་ཁྲག་ཏག་ཏག་འཇུག་གི་མ་རེད། ཁྲག་རྩ་འགག་གི་རེད་ར། དེ་ལ་བའི་པཱ་སི་ལབ། ཁྲག་རྩ་འགག་ག་དེ་ལ། ཁྲག་རྩ་འགག་དུས་སྐབས་སུ་སར་ཇི་རི་ལབ་ན་གཤག་བཅོས་བཏང་ཡ་དེ་ལ་འོ་ར། ཨ་ནི་སྙིང་ལ་གཤག་བཅོས་བཏང་དགོས་རེད། ག་རེ་བྱས་ན་ན། ང་ཚོ་འདི་ལ་ང་ཚོ་ཨིན་ཇི་ནང་པའིབ་ལབ་གི་ད། བོད་སྐད་ནང་ན་ང་ཚོ་བུ་ག་ལབ་གི་ར། དེ་འདྲའི་གི་རླངས་སྦུག་རླངས་སྦུག་ཡང་ལབ་གི་ར། རླངས་སྦུག་དེ་ཨ་ནི་རྩ་ཆེན་འདི་ནང་ལོགས་ནས་ཕར་རྩ་ཆུང་འདི་ནང་ལ་ང་ཚོ་ཨ་ནི་བཞག་དགོས་རེད། རྫུན་མ་བཞག་དགོས་རེད་ད། སོ་སོ་དངོས་གནས་རྩ་དེ་ནང་ལོགས་ནས་འདི་འདྲའི་འགག་རེད་ར། འགག་དུས་སྐབས་སུ་གོང་འདྲ་དེ་ནི། ཨ་ནི་དེ་འདྲའི་འགྱིག་གི་འདི་ད་འགྱིག་ལ་སོགས་པ་དེ་འདྲའི་གི་ནི་རྫུན་མ་བཟོས་ནས་ད་ཁྲག་ཏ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 ག་འཇུག་དགོས་འཇུག་ཡ་བྱུང་ར། དེ་འདྲ་བཟོ་དགོས་རེད། དེ་འདྲ་ཅིག་ལ་བའི་པཱ་སི་ལབ་གི་འདུག་དེ་ནི་གཉིས་པ་དེ་འདི་ཁ་ཊ་རེག་ཊི་འདི་ཁ་ཊ་རེག་ཊི་སར་ཇི་རི་ལབ་ན། ཁ་ཊ་རེག་ཊི་ལབ་ན་ང་ཚོ་ཡིན་ན་མིག་གི་ནང་ལ་མིག་གི་འདི་ལ་ང་ཚོ་དེ་ལ་མིག་གི་དབང་པོ་གི་ནི་དྭངས་ཤེལ་ལབ་གི་ད། ང་ཚོ་དབྱིན་ཇི་གི་ནང་ན་ལེན་སི་ལབ་གི་རེད། ལེན་སི་ལབ་ཙམ་མ། དེ་ལ་ང་ཚོ་སྐྱ་བོ་ཅིག་ཁ་དོག་དཀར་པོ་ཅིག་སྒང་སླེབས་གི་ད། སླེབས་དུས་སྐབས་སུ་ང་ཚོ་མི་མཐོང་བ་ཆགས་ཀྱི་རེད་ར། དེ་ལ་ག་ལབ་ན་བོད་སྐད་ནང་ན་མིག་མིག་ན་ལོང་ཏོག་སླེབས་འདུག་ལབ་རེད་ར། ལོང་ཏོག་ལབ་ན་ལ་ཀི་ལོང་ལོང་ཏ་ན་རོ་ཏོ་ག་ཏོག་དང་ཐ་ན་རོ་ཐོ་ག་ཐོག་བྲིས་འདུག་ར། ཨ་ནི་ལོང་ཏོག་སླེབས་དུས་སྐབས་སུ་ག་རེ་ལབ་ན་ང་ཚོ་མཐོང་གི་མ་རེད་ར། ཨ་ནི་ད་གཤག་བཅོས་བཏང་བྱས་ན་དེ་ལེན་ཐུབ་ཀྱི་རེད། དེ་ལ་ག་ལབ་ན་ཁ་ཊ་རེག་ཊི་སར་ཇི་རི་ལབ་ར། ཨ་ནི་དང་པོ་དེ་ནི་ག་རེ་བྱས་ལབ་ན། དེ་ལེན། སོ་སོ་གི་ཏན་ཏན་གི་དྭངས་ཤེལ་དེ་ག་རེ་བྱས་ལབ་ན་ཨ་ནི་ད་འཕྲོ་བརླག་ཕྱིན་ཚར་དཀར་པོ་ཆགས་ཚར་ནས་ཚང་མ། ཨ་ནི་དང་པོ་ང་ཚོས་ན་དེ་ལ་ཨའི་ཁ་ལའུ་ཌིང་ལབ་གི་ད། ཨིན་ཇི་ནང་ཡང་མཚམས་མཚམས། མིག་གི་དྭངས་མོ་དེ་ང་ཚོས་ཧ་ཅང་དྭངས་མོ་ཡོད་དུས་སྐབས་སུ་ང་ཚོ་མཐོང་གི་ར། ཡིན་ན་ཡང་དེ་སྤྲིན་པ་ནང་བཞིན་གྲིབ་དུས་སྐབས་སུ་མཐོང་གི་མ་རེད་ར། དེའི་ནང་ལོགས་དེ་ལ་ཨའི་རི་སི་ལབ་རེད། ཚན་རིག་སྦྱང་བ་ན་ཧ་གོ་རེད། དེ་ནང་ལོགས་ཀྱི་དེ་གྲིབ་བྱ་དགོས་རེད། ཨ་ནི་དེ་གྲིབ་ཚང་མ་མཐོང་གི་མ་རེད་ར། དེ་ནས་དེ་ལེན་ནས་ནི་ལེན་སི་ལབ་ཡ་དེ་ང་ཚོ་དྭངས་ཤེལ་དེ་ལེན་ནས་དེ་ལ་ང་ཚོ་གསར་པ་སྒར་དགོས་ར། ནིའུ་ལེན་སི་ལབ། དེ་སྒར་སོང་དེ་གི་གཤག་བཅོས་བཏང་ཡ་ཞུ་བ་དེ་ལ་ག་ན་ཁ་ཊ་རེག་ཊི་སར་ཇི་རི་ལབ་གི་ར། ཨ་ནི་གཉིས་པ་དེ་ཡོད། སི་ཊོག་ལ་སི་ཊོག་གོ་ན། སི་ཊོག་ལབ་ན་ག་ལབ་ན་ང་ཚོ་ ལག་པའི་ནང་ལ་ཨ་ནི་ང་ཚོ་འདི་བྱེད་དགོས་རེད། ང་ཚོ་ལག་པའི་ནང་གི་རྩ་ཡོད་ར། རྩ་ནི་འགག་ནས་ནི་ང་ཚོ་ཀླད་ཁྲག་ང་ཚོ་ཁྲག་མཐོན་པོ་ཆགས་ཙམ་མ་ནི་ཀླད་ཁྲག་ཤི་སོང་ལབ་གི་འདུག་ཀླད་ཁྲག་ཤི་ང་ཚོ་ནི་ཀླད་ཁྲག་ཤི་བ་ལབ་གི་རེད། དེ་ལབ་གི་འདུག་ཨ་ནི་མི་ཁ་ཤས་ཨ་རག་མང་པོ་མང་པོ་འཐུང་ཁྲག་ཤེད་མཐོན་པོ་ཆགས་ཙམ་མ་ཨ་ནི་ཀླད་པའི་ནང་གི་ཁྲག་དེ་ཨ་ནི་མཐུག་པོ་ཆགས་ནས་ཨ་ནི་ཀླད་ཁྲག་ཤི་ཡ་ལ་ཅིག་ཀླད་པའི་ནང་གི་རྩ་དང་རྩ་གི་ནང་ཁྲག་འགྲོ་ནས་དེ་འདྲས་ཅིག་ལ་གོ་དགོས་ར། ངས་ད་གིན་པར་ཅིག་བཟོ་བསམ་སོང་དེ་མི་འདུག་དགོངས་དག་འོ་དེ་འདྲས་ཅིག་ལ་ཨ་ནི་སི་ཊོག་ལབ་གི་འདུག་ད་མདོར་ན་ག་ལབ་ན་ཁོ་རང་ལ་དགུན་ཁའི་སྐབས་སུ་དཀའ་ངལ་གསར་པ་མང་པོ་བྱུང་རེད་ཟེར། He had ལབ་དེ་ད་past perfect tense དེ་མ་རེད། ག་ལབ་ན་ང་ཚོ་སྨན་པ་ལ་ནི་ཕར་ལས་ཀ་བསྐུར་རེད་ལབ་དང་ལས་ཀ་བྱེད་ཅིག་རེད་ལབ་ཀྱི་ཡོད་ར། འོ་དེ་འདྲས་ལ་གོ་གི་རེད། ཕར་བྱེད་ཅིག་རེད་ལབ་ཀྱི་ཡོད་ར། ཁོ་རང་ད་ཁོ་རང་གི་དང་པོ་དེ་ག་རེ་ཟེར་ན་ཤིང་སྒོ་དེ་བརྗེ་པོ་རྒྱབ་དགོས་བྱུང་རེད་ཟེར། གཉིས་པ་དེ་ཁོ་རང་ག་རེ་ང་ཚོ་སྙིང་ལ་གཤག་བཅོས་གཏོང་དགོས་བྱུང་རེད། གསུམ་པ་དེ་ཁོ་རང་གི་མིག་ལ་གཤག་བཅོས་གཏོང་དགོས་བྱུང་རེད་ཟེར། ཨ་ནི་གསུམ་པ་བཞི་པ་དེ་ཁོ་རང་ལ་ག་རེ་ཀླད་པའི་ནང་ལ་ཀླད་ཁྲག་ཤི་ནས་ཀླད་ཁྲག་ཤི་ཙམ་ལམ་སང་སྨན་ཁང་ནང་ནས་ནི་ང་ཚོ་གཤག་བཅོས་གཏོང་ཤེས་ན་ཁོ་ལམ་འགྲོ་ཅིག་དགོས་རེད་ལབ་གི་འདུག་ཡིན་ན་ཡང་དེ་སུ་འགོར་སོང་ན་ད་ཅིག་རེ་བ་མེད་པ་གི་དེ་འདྲ་ཞིག་གནས་སྟངས་བྱུང་དགོས་ཟེར་ར། ད་མདོར་ན་དགུན་ཁ་དེ་ལ་ཁོ་རང་དཀའ་ངལ་མང་པོ་གཅིག་གཉིས་མ་ཡིན་པ་གསུམ་བཞི་སྐོར་བྱུང་འདུག་ག་རེ་བྱུང་ན་དང་པོ་དེ་ཁོ་རང་དཀྱིལ་འཁོར་བརྗེ་པོ་རྒྱག་དགོས་པ་དང་དཀྱིལ་འཁོར་ལབ་ན་ཧ་གོ་རང་། ཨ་ནི་ཁོ་རང་ད་ལྟ་སྙིང་ལ་གཤག་བཅོས་གཏོང་དགོས་པ་དང་དགོངས་དག་སྙིང་ལ་སྙིང་གི་ང་ཚོ་ད་ལྟ་གི་རྩ་དེ་ཚོ་རྩ་འགག་ནས་དེ་ལ་གཤག་བཅོས་གཏོང་དགོས་པ་དང་། ཨ་ནི་སོ་སོ་མིག་ལ་གཤག་བཅོས་གཏོང་དགོས་པ་དང་། ཀླད་པའི་ནང་ཀླད་ཁྲག་ཤི་ཡ་གི་དེ་འདྲའི་གནས་སྟངས་མང་པོ་བྱུང་རེད་ཟེར། Yet དེ་ལྟར་ན་ཡང་དེ་འདྲ་ཡིན་ན་ཡང་། Each spring the garden was planted, watered, lovingly tended. Tended ལབ་ན་ག་ལབ་ན་ཡིན་ན་ཡང་ད་དཔྱིད་ཀ་ལབ་ན་དཔྱིད་ཀ་ལབ་ར། ཇི་ལྟར་each spring ལབ་ན་ད་དཔྱིད་ཀ་རྟག་པར་ག་རེ་བྱེད་ན་ན། The garden ལ་དེ་ག་རེ་ལབ་སོང་། ཨ་ནི་དེ་ག་ལབ་ན་ང་ཚོ་ཏིང་ན་ནི་གར་ཌེན་ཅིག་བྱས་ཚར་བ་དེ་འདྲ་བྱུང་ཙང་དེ་གར་ཌེན་ལབ་དགོས་རེད། ཨ་ནི་མེ་ཏོག་ལྡུམ་ར་དེ་ལ་ག་རེ་བྱས་ན་ནི་was ལབ་ཙམ་མ་བྱེད་པ་པོ་དང་དེ་གང་དེ་བ་ལ་དེ་དེ་བྱ་དགོས་རེད། ཡིན་ན་ཡང་ད་ནི་འདི་ལ་གསལ་གི་ཡོད་མ་རེད། དེ་འདྲ་སོང་ཙང་བྱ་ཡུལ་དེ་གཙོ་བོ་སྟོན་དགོས་རེད། ཨ་ནི་ད་planted ལབ་ན་ད་ང་ཚོ་ས་བོན་བཏབ་དགོས་རེད་ཟེར། ཨ་ནི་ལྡུམ་ར་དེ་ནང་ལ་ས་བོན་བཏབ་དགོས་རེད་མ་ཟད་ཆུ་འདྲེན་དགོས་རེད་ཟེར། ཨ་ནི་lovingly ལབ་ན་ང་ཚོ་ནི་ཨ་ནི་ཧ་ཅང་ང་ཚོ་ནི་བརྩེ་བ་ཆེན་པོ་སྒང་ནས་འདི་ལྟ་རྟོག་བྱེད་དགོས་རེད་ཟེར། ཡང་མིན་ན་ཧ་ཅང་ཨ་ནི་གཅེས་སྐྱོང་གི་སྒང་ནས་ཧ་ཅང་གཟབ་ནན་དང་ཨ་ནི་དེ་འདྲའི་སྒང་ནས་ཨ་ནི་ཁོ་ད་ལྟ་རྟོག་བྱེད་དགོས་རེད་ཟེར། ད་འདི་ལ་ཅིག་ལས་ཡོད་རེད། འདི་ག་ལབ་ན། The འདི་ར། The bounty shared with all other. The bounty ལབ་ན་ནམ་རྒྱུན་ང་ཚོ་ཡིན་ན་ཨ་ནི་གཞན་ལ་ད་ང་ཚོ་ཡིན་ན་གཏོང་ཕོད་ཆེན་པོ་སྒང་ནས་ནི་ག་རེ་སྦྱིན་པ་གཏོང་བ་དང་དེ་འདྲ་ཡང་གོ་གི་འདུག་ར། ད་ལྟ་དེ་ལ་ག་རེ་གོ་གི་འདུག་ན། ད་ལྟ་ལྡུམ་ར་དེ་ནི་ད་པཱ་ལགས་ཀྱིས་དཀའ་ལས་དཔེ་མང་པོ་བརྒྱབ་སོང་། ཨ་ནི་ཆུ་ད་ག་རེ་ཆུ་དྲངས་ཆུ་འདྲེན་པ་དང་ཨ་ནི་ས་བོན་འདེབས་པ་དང་ཨ་ནི་ལྟ་རྟོག་བྱེད་པ་དེ་འདྲའི་བྱས་པ་ཡིན་ན་ཡང་དེ་གི་དེ་ལས་བྱུང་བའི་ལོ་ཏོག་དང་དེ་ལས་བྱུང་བའི་འབྲས་བུ་དང་ཨ་ནི་ལྡུམ་ར་དེ་ལ་བརྟེན་གྱི་མཛེས་སྡུག་བྱས་པ་དེ་ཚང་མ་ཨ་ནི་མི་ཚང་མས་མཉམ་དུ་ལོངས་སུ་སྤྱོད་དགོས་རེད་ལབ་པ་རེད། གོང་ལ་དེ་པར་འདི་ནི་པར་ཅི་ལས་ས། Now Dad is 93. His pale blue eyes dodge the sun as he gently plucks red tomatoes from the vine. What will you remember about me? ད་ག་འདྲ་ལབ་འོ་ལབ་ན། Now Dad is ཨ་ནི་93ལབ་ས། ད་ལྟ་པཱ་ལགས་ལ་ལོ་ག་ཚོད་ལབ་ན་93རེད་ཟེར། His pale, pale ལབ་ན་ང་ཚོ་pale face ལབ་ན་མདོག་ང་ཚོ་མདོག་སྐྱོ་བ་ཅིག་ལ་གོ་གི་རེད་ར། ང་ཚོ་མཚམས་མཚམས་སོ་སོ་ད་སེམས་མ་དཀའ་ངལ་འདྲ་བོ་ཡོད་མིན་ན་གཟུགས་པོ་འཕྲོད་བསྟེན་གྱི་ཆ་ནས་དཀའ་ངལ་འདྲ་བོ་ཡོད་ན་གདོང་པ་འགྱུར་འགྲོ་གི་འདུག་ང་ཚོ་གདོང་པ་དཔེ་སྐྱོ་བོ་ཆགས་འགྲོ་གི་འདུག་དེ་ལ་ལབ་གི་རེད་ར། ད་ལྟ་blue eyes ལབ་ན་ང་ཚོ་མི་རྒན་གོག་དེ་ཚོ་ཨ་ནི་ག་འདྲ་མིག་ག་འདྲ་ཡོད་ལབ་ན། དཔེ་མིག་མདངས་སྐྱོ་བོ་ཡོད་ར། མིག་མདངས་སྐྱོ་བོ་ཡོད་པ་དང་ཨ་ནི་མིག་དེ་སྔོན་པོ་ཆགས་འགྲོ་གི་འདུག་ཨ་ནི་dodge ལབ་ན་ད་མིག་མདངས་དེ་འདྲ་གི་སྐྱོ་བོ་དང་སྔོན་པོ་ཅིག་ར། མིག་དེ་ག་ལབ་ན་dodge ལབ་ན་ང་ཚོ་ནི་ཨ་ནི་ཉི་མ་གི་འོད་མ་ཐེབས་ར། ཉི་མ་གི་འོད་མིག་ནང་ཁ་ཐུག་ཏུ་ཤར་དུས་སྐབས་སུ་ང་ཚོ་གཡོལ་གི་འདུག་ཉི་མ་ལ་ཟུར་ནས་འགྲོ་གི་འདུག་ཨ་ནི་ཟུར་གོ་རེད། As this the sun as he gingerly plucks red tomatoes from the vine. ད་ག་ལ་ན་ཨ་ནི་ཁོ་རང་གི་དཔེ་མིག་ནང་སྐྱོ་བོ་གི་མིག་ནང་སྔོན་པོ་གྱུར་བ་གི་དེ་འདྲའི་གི་མིག་སྐྱོ་བོ་དེ་གི་ཨ་ནི་ཉི་མ་ལ་གཡོལ་གོ་རེད་ཟེར། ག་དུས་གཡོལ་ན་ཁོ་རང་གི་ད་as ལ་དེ་ང་ཚོ་ད་ནི་བྱ་བ་བྱེད་བྱ་བ་གཅིག་གཉིས་མཉམ་དུ་བྱེད་དགོས་ཀྱི་ར། དེ་མཐུད་རྒྱག་ཡ་ཅིག་ལ་གོ་དུ་ར། ཁོ་ག་རེ་ལབ་ན། gingerly ལབ་ན་གཟབ་ནན་གྱིས་ལབ་པ། gingerly ང་ཚོ་ginger ལབ་ན་ནམ་རྒྱུན་ང་ཚོ་གར་མིག་ལ་གོ་གི་ར། ཨ་ནི་ད་ལྟ་gingerly ལབ་ན་ག་རེ་ལ་གོ་ལབ་ན་གཟབ་ནན་གྱིས་གོ་གི་འདུག་ར། plucks ན་བཏོག་པ་བཏོག་པ། ཤིང་ཏོག་ཡིན་ན་བཏོག་པ། ཨ་ནི་ང་ཚོ་ད་ལྟ་ཤིང་ཏོག་ག་རེ་ཡིན་ན་ཤིང་ཏོག་དང་ཨ་ནི་ཚལ་ལ་སོགས་པ་ཚལ་འདི་འདྲ་རྡོག་རྡོག་དེ་ཚོ་བཏོག་གི་འདུག་དེ་འདྲ་ཅིག་ལ་གོ་གི་འདུག་ར། Red tomatoes, tomatoes ལབ་ན་ང་ཚོ་བོད་སྐད་ལ་ལྡུམ་སྒོང་ལབ་གི་འདུག་ཨ་ནི་ཡང་ཁ་ཅིག་ཊོ་མ་ཊོ་ལབ་ནས་ལབ་གི་འདུག་ཨ་ནི་from the vine ལབ་ན་ཊོ་མ་ཊོ་གི་ཡོ་ག་ཡོ་བ་ཅིག་འདུག་ཨ་ནི་ཤིང་སྡོང་ཅིག་འདུག་ཤིང་སྡོང་ལབ་ན་ད་ཁོ་རང་སྐྱེ་ས་ཅིག་ཡོད་ར། དེའི་སྒང་ནས་མ་ཁོ་རང་གི་བཏོག་དུས་སྐབས་སུ་ཟེར། ཨ་ནི་ཁོ་རང་གི་ཉི་མ་ལ་མིག་གིས་མ་ཐེབས་པ་བྱས་ནས་ད་ཅིག་ང་ཚོའི་ཕ་ཉི་མ་གཡོལ་གི་འདུག་ལབ་ར། ད་ཧ་ཅང་རྒན་རྒོན་ཆགས་པ་གོ་གཏོང་གོ་ར། What will you remember about me ལབ་ར། ད་ཁོ་དཀའ་ལས་མང་པོ་བརྒྱབ་ནས་ད་ཞིང་ཁ་འདྲ་ཆགས་དུས་ཙམ་པ། ད་ཁོ་རང་གལ་སྲིད་འཇིག་རྟེན་འདི་ནས་ཁ་བྲལ་ཡོང་བཏང་བ་ཡིན་ན། ཁྱེད་རང་ཚོས་ནི་ངའི་སྐོར་ནས་ག་རེ་དྲན་ས་རེད་ལབ་ར། ཨ་ནི་དེ་ད་པཱ་ལགས་དེ་གི་སྐད་ཆ་ཡིན་མདོག་མདོག་བྱེད་དགོས་རེད་ད། རྩོམ་པ་པོ་དེ་གཞན་པ་ར་ཡིན་ན་ཡང་ཁོ་རང་གི་པཱ་ལགས་དེ་གི་ད་སྐད་ཆ་ཡིན་མདོག་མདོག་ཅིག་བྱེད་དགོས་རེད། ད་ངས་དེ་པ་ཅིག་སྐྱོར་བྱས་ན་ག་ལེ་བྱས་ནས། Always Growing by Tullio Lesca. Dad auctioned off his faithful red tractor, rented out the land, and retired from farming in 1982. He and Mom moved to town, but they reserved a smaller plot of land for a garden and returned each week of summer to tend it. Winter brought new challenges. Dad had his hips replaced, bypass and cataract surgeries, and a stroke. Yet, each spring, the garden was planted, watered, lovingly tended, the bounty shared with all. Now, Dad is 92, 93. His pale blue eyes dodge the sun as he gingerly plucks red tomatoes from the vine. What will you remember about me? ཨོ་ད་ངས་ཀློག་དགོས། Always Growing by Giulio Lesca. Dad auctioned off his faithful red tractor, rented out land, and retired from farming in 1982. He and Mom moved to town, but they reserved a small plot of land for a garden and returned each week of summer to tend it. Winter brought new challenges. Dad had his hips replaced, bypass and cataract surgeries, and a stroke. Yet, each spring, the garden was planted, watered, lovingly tended, the bounty shared with all. Now, Dad is 93. His pale blue eyes dodge the sun as he gingerly plucks red tomatoes from the vine. What will you remember about me? ནི་ད་རང་ཡིན་ད་ཀློག་སྟངས་ཀྱི་ཆུ་ཚོད་ཡང་ཕན་ཐོགས་ཡོད་ན་ཧ་མ་སོང་། ཡིན་ན་ཡང་ད་ཕན་ཐོགས་ཀྱི་རེ་བ་ཡོད་ར། ཨ་ནི་ད་བདུན་ཕྲག་རྗེས་མ་དེ་ང་ཚོ་མཇལ་ཡོང་། ཨ་ནི་ཐུགས་རྗེ་ཆེ་གནང་།